ངས་ས་ག་ཟླ་བ་དུས་ཆེན་འདིའི་ནང་ནས་ལ། ཧ་ལས་པ་ལུས་སེམས་གཉིས་ཀ་བྲེལ་འཚུབ་ལངས་ནས་རྩ་བ་ཉིད་ནས་ཁོམ་པ་དང་དུས་ཚོད་མེད་མཁན་གྱི་ཚོགས་པ་གཉིས་མཐོང་སོང་། དེ་ཚོགས་པ་གཉིས་དེ་ག་འདྲས་རེད་ཟེར་ན། དང་པོ་དེ་ཉ་འཛིན་མཁན་ཉ་པ་ཚོ་རེད། ཉ་པ་ཚོ་གིས་ག་འདྲས་ཟེར་གི་འདུག་ཟེར་ན། ས་ག་ཟླ་བ་ནང་ནས་ཉ་ག་ཚོད་མང་པོ་བཟུང་ན་དེ་ཙམ་གྱིས་ཚོང་ཡག་པོ་ཡོང་གི་འདུག་ང་ཚོ་རྒྱ་ཆེ་ལ་ལ་གྲངས་མང་ལ་ལ་བཟུང་དགོས་ཟེར་གི་འདུག་གཉིས་པ་དེ་ག་འདྲས་རེད་འདུག་ཟེར་ན། འོ་ས་ག་ཟླ་བ་ནང་ནས་ཚེ་ཐར་དང་སྲོག་ཐར་གཏོང་དགོས་ཟེར་མཁན་དེ་ཚོ་རེད་འདུག་ས་ག་ཟླ་བ་ནང་ནས་ཚེ་ཐར་དང་སྲོག་ཐར་གཏོང་དགོས་ཟེར་མཁན་ནོ་ག་འདྲས་རེད་འདུག་ཟེར་ན། ཁོ་རང་ཚོ་ལ་སྒོར་མོ་ཡོད་མ་རེད། མེད་པའི་རྐྱེན་གྱིས་ཁོ་ཚེ་ཐར་དང་སྲོག་ཐར་གཏོང་ས་ལ་འགྲོ་ལེ་ཡིན་ཟེར་གོ་བ་རེད། སྒོར་མོ་སུས་བསྐུར་དགོས་ཀྱི་རེད་ཟེར་ན། མང་ཚོགས་རྣམ་པ་བསྐུར་དགོས་ཀྱི་ཡོད་རེད་བ། བྱས་ཙང་། ཚེ་ཐར་གཏོང་མཁན་དང་ཉ་འཛིན་མཁན་གཉིས་དེ་ས་ག་ཟླ་བ་ནང་ནས་དཔལ་འབྱོར་སྒྲུབ་ལས་གོ་སྐབས་ཡག་ཤོས་དེ་རེད་ཤག་དེ་འདྲ་ཅིག་ཡིན་དུས་ཁྱེད་རྣམ་པ་ནང་ཡང་ལྟོས་དང་། དངོས་གནས་སྐད་ཆ་དྲང་མོ་ཡིན་ད། ད་ས་ག་ཟླ་བ་གི་ནང་ནས་འདི་འདྲ་གི་ཉ་མང་པོ་བཟུང་དགོས་ཡ་དང་། འདིའི་ནང་ནས་ཚེ་ཐར་གཏོང་མཁན་མང་པོ་འདི་འདྲ་ཡོད་ཡ་དེ་ག་འདྲ་རེད་ཟེར་ན། ཁོ་རང་ཚོ་ལ་དེ་དཔལ་འབྱོར་སྒྲུབ་ལས་གི་དུས་ཚོད་ཟེར་དགོས་ན་གོ་སྐབས་ཟེར་དགོས་ན་ཆེས་ཡག་ཤོས་དེ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ད་ཚེ་ཐར་གཏོང་མཁན་དེ་ཚོ་ཡང་ཧ་ལས་པ་ཁྱབ་རྒྱ་ཆེན་པོ། ཨ་ཀ་ཁྱབ་བསྒྲགས་ག་ཚོད་གཏོང་ཨ་ཐུབ་མི་ཐུབ་བཏང་གི་འདུག་བ། དེ་ཁྱབ་བསྒྲགས་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། མང་ཚོགས་མང་པོ་ཅིག་གོ་དགོས་ཤོག་རེད། ཤེས་དགོས་ཤོག་རེད། རིག་དགོས་ཤོག་དེ་མང་པོ་ཅིག་ཤེས་ལེ་གོ་ལེ་རིག་ལེ་རེད་ཡོང་དུས་དེ་ལ་བརྟེན་ནས་འབྲེལ་འཇོག་མང་པོ་ཅིག་ཡོང་འདུག་ཡོད་རེད། དེ་ལ་བརྟེན་ནས་ཡོང་སྒོ་རེ་ཡོད་འདུག་གོ་རེད། བྱས་ཙང་ས་ག་ཟླ་བ་གི་ནང་ནས་འདི་ཚེ་ཐར་སྲོག་ཐར་ཟེར་བསྡད་འདི་ཚོ། དངོས་གནས་ཚད་ལྡན་རེད་ཨེ་འདུག་ཆོས་རྣམ་དག་རེད་ཨེ་འདུག་སོ་སོ་བྲང་ཁ་ལ་ལག་པར་བཞག་ནས་ལ་ཐོད་པ་མགོ་ལ་མཛུབ་མོ་བཙུགས་ནས་ལ་བསམ་བློ་གཏོང་ཡ་བྱེད་དགོས་ས་རེད། དངོས་གནས་རེད་ད། མ་གཏོགས་འཚོ་བ་སྒྲུབ་མཁན་མི་དེ་ཚོ་གི་གོ་སྐབས་ག་ནས་ཡིན་ན་འཚོལ་ཡོང་གི་རེད། ངས་སྐད་ཆ་དྲང་མོ་ཡིན། ཨོ་དེ་ནས་སྤྱིར་བཏང་ང་ཚོ་མང་ཚོགས་དེ་ཁྱད་མཚར་པོ་ཡོད་རེད། ཚོང་པ་གཅིག་གི་ཚོང་ཚད་ལྡན་རྒྱག་ཞེ་པོ་ཅིག་མ་ཁྱབ་བསྒྲགས་བཏོན་ནས་བཤད་བསྡད་པ་ཡིན་ན་ཡང་ཚོང་པ་རེད། ཁོའི་ཅ་ལག་ཡག་ར་འགྱུར་ར་ཞེ་པོ་ཅིག་ཡོང་གི་རེད་ཟེར་ནས། དྲང་མོ་དྲང་བཞག་གི་ཚོང་རྒྱག་འདུག་ན་དེ་ལ་དགག་པ་འདྲ་ཅིག་གཏོང་ཡ་དུས་ལྟ་ཡོང་རེད། ཞེ་པོ་ཅིག་ཁྲ་ཏན་འདྲ་མི་འདྲ་བྱས་དུས་བྱམས་སྙིང་རྗེ་གི་ཀུན་ནས་སློང་ཡོང་དུས་དེ་དུ་འདྲ་མི་འདྲ་ཅིག་མགོ་སྐོར་ལུང་པ་གི་གཏོང་ཤོག་དེ་ལ་ད་འོང་ཤོག་རྒྱ་སྐྱ་ས་འདྲ་ཅིག་ཡ་ཀི་ཧ་བྱས་ནས་ལ། ཞེ་པོ་ཅིག་ཤ་སི་ཆེན་འདྲ་དེ་འདྲ་ཅིག་ཟེར་གི་ཡོད་རེད། བྱས་ཙང་། ད་མདོར་བསྡུས་ཏེ་བཤད་ན། ས་ག་ཟླ་བ་ནང་ནས་མི་ཁོམ་པ་གཉིས་དེ་ངས་ཟེར་བསྡད་ཡོད་དེ་རེད་འདུག་ཁྱོད་རང་ཚོ་གི་ལྟོས་དང་། ཚེ་ཐར་སྲོག་ཐར་གཏོང་མཁན་དེ་ཚོ་ས་ཆ་ག་བ་ཡིན་ན་ད་ནས་འགོ་བརྩམས་ཏེ་འགྲོ་གི་འདུག་དེ་ཉ་པ་དེ་ཚོ་ཡིན་པ་ཡིན་ན། ད་ད་ནས་འགོ་བརྩམས་ཏེ་ཧྲིལ་དྲིལ་ནས་བཟུང་གི་འདུག་དེ་གཉིས་ཀ་གི་ཁྱབ་བསྒྲགས་ཆེན་པོ་གཏོང་གི་འདུག་དེ་ཁྱབ་བསྒྲགས་བཏོན་ནས་མང་ཚོགས་མང་པོ་ཤེས་དགོས་ད་དེ་ཅི་རེད་ཟེར་ན། དཔལ་འབྱོར་བསྡུ་རུབ་ཀྱི་ཆེད་དུ་རེད་བ་དེ། འོ་དེ་ཙང་དེ་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་ང་ཚོ་འདི་བརྗེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ཡ་དེ་འདྲ་ཅིག་ཡིན། དེ་ནས་འགྲིག་འདུག་དང་མི་འདུག་ཁྱོད་རང་ཚོ་གི་ལྟ་གི་རེད། སྐད་ཆ་དེ་ངས་དེ་ག་ཙམ་བཤད་པ་ཡིན། ཧ་གོ་སོང་བ། འོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 抖音。